ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཡ། ལོག་ཤི། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་དེ་རིང་ང་གཉིས་ག་བྱེད་ཡ་རེད་ད། ད་དང་པོ་ཡ་འགྲེལ་བཤད་ཅིག་རྒྱག་ཡ་དེ་ལ་དང་པོ་ཉིན་མང་པོ་ཞིག་རིང་ང་ཚོ་ཐུག་ར། ཨ་ནི་ང་ཚོ་ཡི་རྒྱལ་པོ་པྲོ་ཌག་ཤན་ནང་ནམ་རྒྱུན་ན་བརྙན་ཐུང་མང་པོ་ཞིག་བཟོ་གི་ཡོད། ད་དུས་ཚོད་དུ་མ་ཁོམ་བྱས་བརྙན་ཐུང་མང་པོ་ཞིག་བཟོ་མ་ཐུབ་པ་ཆགས་རེད། ཨ་ནི་དེ་རིང་རྒྱལ་མཚན་ལྡི་ལི་སླེབས་བྱས་ང་གཉིས་མཉམ་པོ་ཐུག་པའི་ཉིན་མོ་དེ་ཡིན་ཙང་། ཨ་ནི་དེ་རིང་གཟའ་ཉི་མ་ཡང་ཡིན་ཙང་གཟའ་ཉི་མ་ར་དེ་རིང་། རེད། ད་དེ་རིང་གཟའ་ཉི་མ་ཡིན་པ་སོང་ཙང་ད་ང་ཚོ་གི་ཚོར་བ་དེ་ད་ཅིག་གི་མ་འདྲ་བ་འདྲ་བོ་ཞིག་འདུག་ཨ་ནི་སོང་ཙང་ད་དེ་རིང་རྣམ་པ་ཚོ་ང་གཉིས་ཐུག་པའི་གི་ཚོར་བ་དེ་ཨ་ནི་ཅིག་ཡོད་རེད་བ། ཨ་ནི་འདི་བརྙན་ཐུང་ནང་ལ་མར་སྟོན་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡས་ཡིན། ཨ་ནི་ང་གཉིས་ཀྱིས་ད་ལྟ་ར་ང་གཉིས་ཀྱིས་ད་ལྟ་བརྙན་ཐུང་ཅིག་ལྟ་ཡིན་རོགས། ཐུང་ཐུང་ཅིག་རྣམ་པ་ཚོ་ད་ལྟ་ཕལ་ཆེར་ལྟ་ཡོད་ཀྱི་རེད་ཚང་མ་གིས། འདིའི་ནང་ལོགས་ལ་ང་ཚོ་མཉམ་དུ་ང་ཚོ་ཚང་མ་མཉམ་དུ་ད་བརྙན་ཐུང་འདི་ལྟ་ཡ་རེད། ཨ་ནི་འུ་ཚོ་ཞུ་ཆོག་པ་བྱེད། རེད། བརྙན་ཐུང་འདི་ལྟ་དུས་དུ་རྣམ་པ་ཚོས་ང་ཚོ་སྔོན་མ་ཆུང་དུས་སྐབས་ལ་གཟའ་ཉི་མ་ཚུར་ཉིན་གུང་རྒྱབ་ལོགས་ལ་ང་ཚོ་ག་རེ། གུང་སེང་། གུང་སེང་སྐབས་ལ་ལྟད་མོ་ལྟ་དུས། ཚོར་བ་འདི། འོ་དེ་ནང་བཞིན་རེད་ཤག་ཨ་ནི། ལྟད་མོ་མིང་ག་རེ། ལྟད་མོ་མིང་། ཡ་ར་ཨོ་ཡ། ལྟད་མོ་མིང་། ང་ཚོས་གཞས་མིང་ཡང་དེ་རང་བྱེད་མི་འདུག་ལྟད་མོ་གཞས་མིང་ལ་ད་ལྟ་ཡ་ར་ཨོ་ཡ་ར་ལབ་ཡ་དེ་རེད། ཨ་ནི་འདི་གི་འཁྲབ་སྟོན་པ། ཨ་ནི་དཔའ་བོ། ཧི་རོ་ལ་ཡོད་ར་ཧི་རོ། ཧི་རོ་འདི་ད་ལྟ་འདི་ཆགས་ཀྱི་རེད། སན་ཌེ་ཨོལ་ཆགས་ཀྱི་རེད། ཧི་རོ་ཨིན་མིང་ག་ཧི་རོ་ཨིན་འདི་ཀ་རི་ཤི་མ་ཀ་པུར། ཀ་རི་ཤི་མ་ཀ་པུར་རེད། ད་དུས་ཚོད་མང་པོ་མ་ཟ་བའི་ཐོག་ནས་ཨ་ནི་ང་ཚོ་ཚང་མ་མཉམ་དུ་བརྙན་ཐུང་འདི། ཨ་ནི་བརྙན་ཐུང་འདི་ལྟ་ཡི། ད་འདི་ད། ད་འདི་ད་ང་ཚོ་ཐུག་པའི་ཚོར་བ་དེར་ད་ཕར་ཚུར་ཟླ་བ་གཉིས་རྗེས་ལ། དགུན་ཁ་གུང་སེང་འགྲོ་ནས་སླེབས་ས་ནི་རེད། ཨོ་ཡི་ཀེ། འདི་དངོས་གནས་ནམ་རྒྱུན་ན་བུ་ཡི་བུ་མོ་ལག་ལ་ཨོ་ཀེ་ཡ་དེ་ལ་ཨོ་ཏིས་གོ་ཏིན་ལོ་ཤི། ཨོ་ཏིས་གོ་ལེ་ད་ཁོ་རྩ་ཚང་མ་འཕྲོ་བརླག་བཏང་སོང་། ཁོ་རྒྱུགས་ཤ་ལེན་ན་ད་སློབ་གྲྭ་གུང་སེང་བྱ་གི་འགྲོ། ད་ཏིས་སེ་མདོ་བཅག་གི་ད། ཁོ་ཚོ་ལ་ཀེས་རྒྱག་ཡོད་ཀྱི་རེད་ད་དེ་དུས་སྐབས་སུ་ཨ། འདི་ལུང་པ་གཞན་མ་སུའི་ཙར་ལེན་གྱི་རྩ་ཚང་མ་འཕྲོ་བརླག་བཏང་། ནེ་ཤ་ནལ་ཌི་ཛ་སི་ཊར་འདི་ཨོ་ཨ་ས་ལིང་ས་ལིང་གི། འདི་ལ་དམིགས་བསལ་ལ་ཨེ་འགྲོ་མི་འདུག་ཨེ་བུ་མོ་འདི་གང་ལ་ཨེ་འགྲོ་ད་ཡ་ཨེ་འགྲོ་རྫུན་ཨེ་འགྲོ་ཟེར་ཁྱེད་སྨྱོས་ཟེར་འགྲོ་ད། ད་རྡོ་བཅག་གི་ད་ལོ། དེ། ཆེ་ག་ཆེ། ལེན་སི་ལའིཌ་བྱས་བྱས་ལུང་པ་ཕ་ཆུ་དེ། འདི་ཨམ་སི་ཨམ་སི། འདི་ཀར་ཌི་ཡོ། ཨེ་ཁྱེད་རང་ཚོ་འདི་གཟུགས་པོ་འདི་སྐམ་པོ་བཟོ་བ་ན་འདི་གཞས་བཏང་སྦྱང་ན་ཡག་པོ་ཡོད་ས། ཨོ་དེང་སང་ག་རེ་ཛུམ་པ་དང་ཛུམ་པ་མང་པོ་ཞིག་ལས་དང་འདི་ལ་འདི་འཁྲབ་ན་ཡག་ཟེར། དེ་མ་སྤ་སོ། དགེ་བ་མ་སྤ། དེ་མཇིང་པ། ངའི་བསམ་པ་ལ་ཀ་རི་ཤི་མ་ཀ་པུར་འདི་མུ་གཞས་འཁྲབ་ཐོག་ཏུ་དཀའ་ལས་ཞེ་པོ་འཕྲད་ཀྱི་ར། ཉི་མ་གཉིས་གུང་སེང་བཏང་ཡོད། མཇིང་པ་ནས་བྱས། དེ། རྐང་པ་འདི་འོ་འདི། ཌའི་རེག་ཊར་འདི་སུ་ཡིན་ནམ། ཀྱེ་འདི་མ་ན་ལི་ཡིན་ཟེར་བ་འདྲ་རེད། མ་ན་ལི་འདྲ་བོ་འདུག་ཟེར། ཀེན་ཏོ་འདྲ། དེ་ལོ་རྗེས་ལས། དེ་ནས་རྗེས་སུ་སོང་། བའི་སེབ། ད་ནི་ས་ནི་དེ་གང་བསམ་དེ་ལ་ཀྱེ་གཞས་སི་ཊེབ་མཁྲེགས་པོ་ནི་མ་བྱེད་ཡ་འགྲོ་ད། ཤིང་འདྲ་བོ་གཡུག་གི་འདུག་གི། མཛུབ་མོ་ར་ཚུགས་ཀྱི། ཕྲོག་ཇམ། ཕྲོག་ཇམ་ང་ཚོ་སློབ་གྲྭར་ཉེ་བ་བཏང་གི་འདུག་ཕྲོག་ཇམ། ཤོལ་ཌར། ཨ་ནི་ད་ག་རང་ཡིན། ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་དེ་གཟིགས་ཚར་བའི་རྗེས་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་འོག་དེར་ད་ལྟ་མནན་ས་ཅིག་ཡོད་རེད། སབ་སི་ཀ་རའིབ་ལབ་འདི་ཡིན་གཅིག་མིན་གཅིག་མནན་རོགས་བྱེད། ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ད་གཞས་དེ་ལྟ་ཚར་བའི་རྗེས་ལ་ཨ་ནི་ཚོར་བ་ག་འདྲ་འདྲ་བོ་ཞིག་འདུག་ད། གཞས་ལྟ་ཚར་དེ་ང་སེམས་ཤུགས་ཞེ་པོ་འཕར། ང་ནམ་རྒྱུན་གཞས་ཞེ་དྲག་འཁྲབ་མ་ཤེས་ཀྱང་ཟ་ཡིན་དེ་ལ་སེམས་ལ་འོ་སྟེ་ད་རེད། རེད། ད་ང་ཡི་གཞས་འཁྲབ་ཤེས་མེད། ནམ་རྒྱུན་ད་འདི་གཞས་འདི་འཁྲབ་པ་ཡིན་ན་བདུན་ཕྲག་གཅིག་ལ་ཀི་ལོ་1་ཆག་ས་རེད། ད་ཁོང་ཚོ། ཞིང་པ་ཌིས་ཀོ་ལ་འགྲོ་འདོད་པ་དེ་ཡིན་ད། ཟུར་མི་ཚང་མ་ཡིན། ཟུར་ཤ་རེ་འཇོག་གི་ཐར་མི་ཆ་ཡ་ཆ་ད། ཌན་སི་ཕ་ལོར་ལ། ཡ་ཡ། ཨ་ནི་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡོང་། ཨ་ནི། ཨ་རེ་གུང་སེང་སྐྱིད་པོ་བཏང་རོགས། སྐྱིད་པོ་བཏང་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ།